everyone, welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། So ད་དེ་རིང་ངས་ཞོགས་པ་སྔ་པོ་སྔ་པོ་ཁྱེད་ཚོ་ལ་གྷི་ལིན་ནིང་ཅིག་སྟོན་ཡོང་བསམ་ས་ལ། ཨ་ནི་གནམ་གཤིས་དེ་རིང་ཡག་པོ་ཞེ་དྲག་མི་འདུག་ཕྱི་ལོགས་འགྲོ་དགོས་བསམ་སོང་། གནམ་གཤིས་ཡག་པོ་ཞེ་དྲག་སྟོན་གྱི་མི་འདུག་ད་ལྟ་ཆར་པ་ཆད་ཚར་ས་རེད་ཡ། ཨ་ནི་རྒྱབ་ལོགས་ག་ཞིག་དེ་ཆར་པ་ཆད་ཚར་ཟེར་ན་རྩི་ཤིང་དེ་ཚོ་བས་ནི་ཁོང་ཚོ་གཡུ་ཆགས་ཡིན་ས་ལས་ཆ་ཁོང་ཚོ་ཆ་ཤ། ཨ་ནི་ད་ལྟ་ངའི་གྲོགས་མོ་ཕ་གི་ལ་ང་ཚོ་ད་ལྟ་ལ་དེ་ཧྥོན་སི་ལ་ས་ཆ་ཅིག་ཡོད་རེད། དེ་ལ་སླེབས་ཀྱི་ཡོད་རེད། ཨ་ནི་དེ་རིང་ང་ཚོ་ཅ་ལག་རུ་ཞིག་ལྟ་ཡ་བྱས་པ་འོ་དེ་གི། དེ་རིང་ང་ཚོ་ག་རེ་ག་རེ་བྱེད་ཀྱི་མེད་ཏིང་གི་ཏིང་བྱེད་ཀྱི་ཡོང་གོ། ད་ངོ་གྲ་སྒྲིག་བྱེད་འོ་ར། དེ་འདྲ་བྱས་ནས་ཟིང་ཟིང་འགྲོ་ཡ་ཡོད་མ་ར་ར། ལམ་ཁ་ལ་འགྲོ་དུས་དུ་ར་ཡང་ཆར་པ་སིལ་སིལ་འབབ་ཀྱི་འདུག་ཆབ་སིལ་སིལ་དེ་ལང་ལང་བྱེད་ཀྱི་འདུག་ལས་བྱ། གནམ་གཤིས་འདྲ་མོ་འགྲོ་སྟངས་ཉིན་འདྲ་བོ་འགྲོ་འགྲོ་དེ་ར། ཨ་ཡོ། ད་ང་ཚོ་ད་ལྟ་པོག་ཏུ་ཤུ་སི་ལ་སླེབས་ཏེ་ཡོད། དེ་རིང་གནམ་གཤིས་ཡག་པོ་མི་འདུག་ད་ལྟ་ཡང་ཆར་པ་སིལ་སིལ་བཏང་སྟེ་བཞག་སྟེ། ས་ཆ་དེ་འདྲ་རུ་ཞིག་ཡོད་རེད། ཕྱི་ནང་པོག་ཏུ་ཤུ་སི། ས་ཆ་དེ་མང་ཆེ་རྒྱ་ག་ཅིག་ཚོང་ཁང་རྐྱང་རྐྱང་རེད། ཁ་ཡང་ད་དེ་ནས་ཡར་འགྲོ་གི་ར་ཚོང་ཁང་ཆེན་པོ་ཞིག་རེད། ཨ་ནི་དེ་ནས་ར་ཚོང་ཁང་དེ་ཚ་བོ་ཞིག་འདི་ལ། དེ་ཚོང་ཁང་ནང་ལོགས་གང་ཚ་རྒྱ་ག་ཅིག་ཅ་ལག་རྐྱང་རྐྱང་རེད། དེ་རིང་སན་ཌེ་ཡིན་དུས་ཙམ་པ་ཚོང་ཁང་སྐོར་ར་བན་རེད་ཤག་དེ་དེ་ལ་ཟ་ཁང་འདྲ་བོ་ཆུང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 ་མང་པོ་རེད། དེ་ཀེ་ཧྥེ་རེད། ད་དེ་ཀེ་ཧྥེ་ཆུང་ཆུང་ཞིག་རེད་ཡ། ད་དེ་རིང་གཟའ་ཉི་མ་ཡིན་དུས་ཙམ་པ་ཚང་མ་ཀློ་སི་རེད་ཤག་ཨ་ནི་འདུག་སེ་ཤག་དངོས་གནས་བྱས་ན་ངས་ཚོང་ཁང་སྟོན་འོང་སོང་ཟེར་དེ་གཡས་གཡོན་གང་ཚ་ཚོང་ཁང་རེད་ཡ། རྒྱ་ག་ཡི་ཚོང་ཁང་རྐྱང་རྐྱང་ཡོད་རེད། འདི་ལ་རྒྱན་ཆ་རུ་འདི་ཚོང་ཁང་རེད་ཡ། དེ་ད་ག་རང་ཡིན། དེ་རིང་གཟའ་ཉི་མ་རེད། ཚང་མ་ཀློ་སི་རེད་ཤག་གཞན་མི་འདུག་ད། ལ་ནི་ཡང་ཚོང་ཁང་རེད། འོ་དེ་ནང་ལོགས་ལ་ཅ་ལག་ཚང་མ་འགྲོ་ར་རེད། དེ་གཅིག་པོ་ཤོ་པིང་རེད་ཤག་གཞན་པ་ཚང་མ་ཀློ་སི་རེད། མཛེས་མ་ཞིག་སླེབས་ས། དེ་འདི་ག་དེ་བིལ་ཌིང་དེ་འདྲའི་རིང་པོ་ཡོད་ད་ལས་བྱ། ཨ་ནི་ད་ང་ཚོ་དེ་རིང་ཆར་པ་སྐྱེལ་མ་གོ་འགྲོ་དེ་ད་སྙིང་རྗེ། བཟོད་པ་རང་ཧ་གོ་དེ་ད་ལས་བྱ། ཧ་གོ་དེ་བཟོད་པ། ཆར་པ་སྐྱེལ་མ་སླེབས་ཀྱི་ད་ལས་བྱ། ཡ་ད། ཆར་པ་སྐྱེལ་མ་ང་ཚོ་ཡིན་ད་ལྟ་འགྲོ་དང་འགྲོ་བཞིན་པ་ད་ལྟ་འབྱོར་མ་སོང་། དེ་ནི་དུས་ཕྱིན་ན་འགྲོ་དེ་ཡོད། ད་དེ་གཡས་རེ་གང་ཚ་ཡ་རྒྱ་རང་དུ་ཡོད། ཚོང་ཁང་ཁ་ཤས་ཁ་ཤས་མི་ཤི་མང་ཆེ་ཚང་མ་རྒྱ་ག་ཅི་རེད་ཡ། འགྲོ་རེད་དེ་ནི། གཟའ་ཉི་མ་ལ་ནི་འདིར་ད་ཧེ་སྟོང་པ། སབ་ཁ་ལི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 ་བ་ལི། ཞེས་ཤ་ད་ལ་ཅེ། ང་ཚོ་ཆར་པ་སྐྱེལ་མ་སླེབས་ར་དེ་སླེབས་པ་རུ་ཅེ་སེ་མི་ཡོད་ཉུང་ཉུང་ཞིག་འདུག་རྒྱབ་ལོགས་དེ་བ་གང་ང་ཤེས་ཤི་དེ་ཤ་དེ་ང་རང་གཉིས་རེད་ཤི་ད་དེ་རིང་ཟིན་ལང་ཉེ་ང་རང་གཉིས་རེད་ཤི་ལ་ཅོ། ད་ལེ་ལ། དེ་དོ་ལང་ག་ལ་མི་ལས་ཤ། ཉི་མའི་གོང་ལ་དེ་འདྲའི་སྐྲ་བྲིས་ལ་ཡོད་རེད་མི་འདུག་ཅིག་འགྲོ་འགྲོ་པ་དེ་དེ། ཡོ། ལ་དེ་ཁོང་ཚོ་སླེབས་སོ། དེ་ནི། དེ་ཚོང་ཁང་ཆུང་ཆུང་དེ་འདྲ་ཡོད་རེད་ད། དེ་ནི་ཡང་ཅི་ཟམ་འདུག་ར་ད་ནི། མེན་ཨིམ་པོར་ཊེན་ཊི་དེ་ག་རེ་རེད་ལབ་ན་འདི་གལ་ཆེན་པོ་རེད་ཤེ་ན། ང་ཚོ་གཉིས་དེ་མོལ་ནང་ལོགས་ལ་སླེབས་ཚར་ཡིན་པ་དེ། བོད་པ་མཛེས་མ་ག་བ་བསྡད་ཡོད་ན་ཨ་ནི་ལྟ་རྒྱུ་བྱེད། Yes, अभी हम पहुंच गए मॉल के अंदर, तो देखते हैं सुबह कहाँ है, पहले उसको ढूंढ लेते हैं, इसके बाद then we'll see you. ཁྱབ་ར་སྟོན་བཞག་འདུག་ད། སྐྲ་ག་ཅི་བཏང་ན་ཡ། སྐྲ་སྐམ་པོ་བཟོས་དང་སྐྲ་ཤང་ཤང་བཏང་ཡ་ད་དེ་ཚོ། དེ་བར་གང་མང་མང་འདི་ཤ་ཆེ་ན་དེ། ད་འདུག་སེ་རེད་ཚོང་ཁང་ནས་འགྲོ་དེ་ནི། དེ་རིང་ང་ཚོ་མེན་གཙོ་བོ་དེའི་དོན་དག་སླེབས་རེད་ཟེར་ན་དེ་ཕ་གི་ཀུ་ཤུ་ཟ་རྒྱུ་དོན་དག་ལ་ཅན། དེ་ནི་ཡིན་དེ་ན་དེ་རིང་ང་ཚོ་ཡི་ཉོ་ཐུབ་འདུག་མི་འདུག་ལྟ་འོ་ར། ད་མོ་དེ་སླེབས་ས་ཞིག་ནས། Let's go. So we'll see Apple 13. འདི་འགྲོ་རེད། ནི་ད་བཟོད་པ་དེ་རིང་13ལྷག་ཡིན་ས་རེད། ཡ་ཡ། 13ལྷག་ཤག་ད་བཟོད་པ་ལས་དེ་རེད་ལས་ཤག་ཀེ། མོ་ད་དེ་རིང་ཡང་རྫིག་པོ་ཆགས་ད། ཁོ་ཚོ་གཉིས་རེ་རེ་ཉོས་ཡིན་ས་རེད་བྱས་ན། སོ་ཧྥ་རན་སི་ལ་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་ལོ། གལ་སྲིད་ཨའི་ཕོན་13ཡ་པྲོ་དང་པྲོ་མེག་སི་དེ་འདྲ་ཉོ་ཡ་རྩིས་འགྲོ་ཡོད་ན། ཨ་ནི་ད་ལྟ་ནས་མི་འདི་ཨའི་ཕོན་སི་ཊོར་ལ་འགྲོ་ནས་ཨོར་ཌར་བྱས་ན་ཡག་པོ་ཡོད་ས་རེད། དེ་མ་གཞི་ཡ་ད་ལྟ་ས་ལས་ཁྱོད་ཚོ་དཔེ་མགྱོགས་པོ་རྫོགས་འགྲོ་གི་ད། ཁོང་ཚོ་སི་ཊོར་ལ་ད་ལྟ་ཡ་རྫོགས་ཚར་ཤག་ཨ་ནི་ད་ལྟ་ཡ་ཨོར་ཌར་བྱས་པ་ཡིན་ན་པི་ནི་ཡ་ཕྱི་ཟླ་12་ཙམ་མ་ཞིག་རག་མ་ལབ་འདུག་སོ་ད་ལྟ་འགྲོ་ན་ཨ་ནི་བེ་ཊར་ཡིན་ས་རེད་ཚང་མ་ལོ། བཟོད་པ་ག་རེ་ཌི་སའིཌ་བྱས་ཡིན་ད། ད་བཟོད་པ་ཡི་དང་པོ་ཉིད་ནས་ག་རེ་11ཉོས་བྱས་ད་11ག་ཅི་འདི་ཆ་ཨེགས་པ་ཡར་ཆགས་ས་ཞིག་ཨ་ནི་ད་11ག་ཅི་11ཁོ་རང་ཡ་རང་དེ་མི་ཤེས་མི་འདུག 11པྲོ་མེག་སི་ད་11ག་རེ་དེ་ཚོ་ཚང་མ་ཁོ་ཚོ་སེལ་བྱེད་ཀྱི་མི་འདུག་ཡ། ཨ་ནི་12ད་12འདུག་ཡ། དེ་གང་ལ་ཡ་12པའི་ནི་ནང་ལོགས་ཡ་12གཅིག་པོ་མི་ཤེས་ཡ། པྲོ་མེག་སི་ད་དེ་ཚོ་པྲོ་ཚང་མ་མེད་ས་རེད་ཕྱི་ནང་། ད་སེལ་ཚོས་ངོ་མ་ལ་ཟེར་བ་སྙིང་རྗེ། ལ་ས་ད་ཨེ་པལ་གཅིག་སྙིང་རྗེ་བཟོད་པ་དེ་རིང་ཉོས་བྱས་ས་དེ་བས་སྙིང་རྗེ་ད། ད་མོ་ཡི་བླང་དགོས་བསམ་ཡོད་ས་ལ་བླང་ཐུབ་མ་སོང་ད་ག་རེ་ལ་ཟེར་མ་ཤེས། ཡིན་ན་བླང་ཐུབ་ཡ་རེད་འདུག་ད་ཆེ་ཞིག་བླང་ཡ་རེད་ད་བཟོད་པ་ཡིན་ན་ད། Let's see. ད་སྟོན་འོ་ད་ག་རེ་ག་རེ་བླང་གི་འདུག་ང་ཚོ་ག་ལེ་ག་ལེ་ལྟ་འོ་ར། ང་ཚོ་ག་ཇུས་གཏོགས་རྐུབ་བཀྱག་དེ་ལ་བཅར་དང་། བཟོད་པ་ད་ད་ཁྱོད་གཉིས་ཇུས་གཏོགས་རྐུབ་བཀྱག་འགྲོ་ཡིན་པས། མན་ཁར་ཆེ་ཨ་ལེ་རེ་ཕོན་ཉོ་ཨ་ལེ་ར། ཡིན་ནའི་མོ་པེ་ཤ་ཁྱི་ཡོང་མ་རེད། ཨ་ལེ། How is possible? ཨ་ལེ་ད་ང་ཚོ་དེ་ནི་ཇི་ནི་ཨེ་འདྲ་ཡིན་ན་ང་ཚོ་ཇུས་གཏོགས་རྐུབ་བཀྱག་གང་བསྡད་ག་འགྲོ་ད་དེ་ཚང་མ་ཇུས་གཏོགས་རྐུབ་བཀྱག་གང་བསྡད་ད་ལེ། ཤེས། ये ना फोन लेने के लिए आया है। अच्छा। लेकिन ना कार्ड लेके आया, ना कैश लेके आया। तो क्या वहाँ पे दे रहे हैं क्या आजकल? फोन दे रहे हैं? दे रहे हैं, फ्री दे रहे हैं। हाँ, फ्री से दे रहे हैं तो अच्छा है, तो पैसा लेके क्या करेगा? अच्छा। कुछ भी लेके नहीं आया। अच्छा। अरे। ད་ཌེ་ཀོ་རེ་ཤན་ཚ་བོ་ཞུ་བྱེད་ཤག་ལ་ད། ད་ཁྲིས་མ་སི་ཆགས་དུས་འདི་ལས་འགྲོ་དེ། ཡ་ཁྲིས་མ་སི་པོ་པོ་ད་ལྟ་ནས་པོ་དེ་ལས་ས་ཤི། ལ་ལ། སོ་ད་ད་ལྟ་ནས་ཡང་ཁྲིས་མ་སི་ག་ཚང་མ་བི་ཟི་རེད་ཤག་ཅེ་ན། མི་ཚང་མ་པར་རྒྱལ་བྱི་ལ་བྱི་ལ་རེད་ཤག་དེ། ཤ་སོ་ཞུ་བཟོས་ཤག་ཤ་བ་ད་པུ་ར། སོ་ཁྲིས་མ་སི་སླེབས་དུས་ཙམ་པ་འདི་ལ་སྙིང་རྗེ་ཡོད་རྒྱུ་རེད་ད་ལྟ་དེ། It's so beautiful. इतना सुंदर लग रहा है यहाँ पे। ད་དེ་ལ་དེ་ཕོན་སི་ག་ཕྱི་ལོགས་ལ་དེ་འདྲའི་འགྲོ་ཕྱིན་ནས་གནམ་གཤིས་དེ་ཆར་པ་བཏང་དང་བཏང་བཞིན་པ་རེད་ཤག་ཕྱིན་ན་དེ། ད་དེ་ང་ཚོ་གི་བེང་འདི་དེ་རིང་འདི་མི་འདུག Service, out of service རེད་ཤག་ཕྱིན་ན་དེ། Side of Ladakh Farms, they're having a small, small house. I think it's for the Christmas. Yeah, this is the house. Small, small house. Ooh. ལས་ཀ་ཡག་པོ་དཔེ་བྱེད་ར་བྱས་ཙང་ད་ང་ཚོ་དེ་ལས་ཡང་ས་གཞན་པ་ཅིག་ལས་ཡ་ད་ཤོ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 ་ऊपर चलो། ང་མི་ཨུ་ལྟ་གི་མེད་ད། དེ་རིང་ང་མི་ལྟ་གི་མེད་ད། ང་དེ་རིང་སྐྱིད་པོ་མི་འདུག་མི་ལྟ་གི་མེད། བཟོད་པ་རང་མི་ལྟ་རོགས་བྱ། ང་མི་ལྟ་གི་མེད། ང་ཚོ་དེ་རིང་རྩ་དེ་གཅིག་ཆ་དེ་བྱ་ཡ། ཁ་དེ་ལ་པོ་སི་དེ་མ་ར་ར་ལ་སི་ཤར་ཏེ་ལ་སླེབས་ཁེལ་སོང་། དེ་ང་ཚོ་དེ་ཤར་ཏེ་ལ་ས་ཆ་བརྗོད་ར་འོན་དེ་ལ་སླེབས་དེ་ཡོད། ད་དེ་ལ་ད་མི་མང་དྲགས་རེད་ཤག་དེ། ད་མ་ཤེས་ནི་གོ་ར་ཆུ་ཚོད་ག་ཚོད་ཟིན་ཚར། ཆུ་ཆ་ར་ནི་མི་ཚང་མ་ལས་ཀ་གྲོལ་ནས་སླེབས་ར་འོན་དེ་གི། Back side, so many people are over here. And okay. ཇོས་ད་བཟོད་པ་ག་ཆང་ངི་དོན་ལ། ལི་ལ་ཀོ་བིད་ཊེ་སི་ཊི་བྱེད་ངེས་ན་དེ་འདུག་ད་ལས་ཆ། ལའིན་དུ་ཞིག་དེ་ཤ་ཆེ་ན། Wow, it's a beautiful. ད་ཀྱི་མ་ཀྱི་མ་ད་དང་བླངས་དོན་གཉེར་མང་པོ་ཡོད་འདུག་ལ། ཨུ་སྟོ་རེ་ཤ་ད། འགྲོ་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 འགྲོ། ད་ཧི་རོ་ཡིན་ཡིན་འགྲོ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 ་ད། འདི་ས་ཆ་འདི་ཨིམ་པོ་ཊེན་ཞེ་པོ་རེད་ད་གེ། འདི་མི་ནི་ཚོ་དེ་ཤར་ཏེ་ལ་ཤོག་ལ་གོ་ཡོད་རེད། མི་གི་གཟུགས་པོ་འདི་རྣམས་ལ་ཤོག་ལ་ཡ་ཅོ། གླང་རྒྱ་འདི་རྣམས་ལ་ཤོག་ལ་ད་བཟོད་པ་དེ་མི་དེ་ཁོ་རང་གཉིས་ལེན་པོ་དཔེ་འདུག་ཁྱོད་གཉིས་འདྲ་བོ་དཔེ་འདུག་ཕ་གི་མི་དེ་གཉིས། ག་རེ། ཨ་ཕོ་སི་ཊོར་ནང་ལོགས་ད་མི་ཚང་མ་འཚང་ཁ་རེད་ཤག་མི་མང་དྲགས་རེད་ཤག་ཡེ། ཡོ། བཟོད་པ་གིས་ག་རེ་ཉོ་ཡ་བྱས་ཡིན། ད་བཟོད་པ་གིས་དེ་ལེན་ཚར་འདུག་ད་དེ་བཟོད་པ་གིས་ཉོས་སོང་ཨ་ད། ཧེ་ལོ། Hello. Oh my God. ད་ཨེ་པལ་བུ་མོ་གཉིས་སླེབས་སོང་། So यहाँ पे क्रिसमस का डेकोरेट हुआ है सब, बहुत अच्छा तरीके से किया है। So maybe I will try to show you on a Christmas time also. སླེབས་འདུག་ཤག་Burger King། ད་རྗེས་མ་ནས་ཚོ་ཨོ་ཌར་བྱེད་ཡ་རྩིས་རྒྱག་འདུག་ཤག She's waiting for us. Okay. རེད། དེ་རིང་ག་འདྲ་རོ་བྱུང་ས་རང་ཚང་མ་ལོ། ངས་ཡིག་རྨོངས་ག་རེ་སོང་། ད་ལས་ཀ་ཚང་མ་ཚར་ས་དགོས་ཚང་མ་ཚར་ས་ར། ད་ཟ་ག་ལས་དུས་བས་ཕྱི་ན་བཟོད་པ་ཟ་ཡ་དྲི་ལ་རེ་གོ་ནང་ཚང་མ་ན། Cheers. དེ་རིང་ཡང་དཀའ་ལས་ཤི་ན་དཔེ་རྒན་པ་ཞིམ་པོ་འདུག་ག་འདི་མ་ཤི། ལེར་ཡིན་ག་བཟོད་པ་ང་རང་ཡིན་ཐུག་ཡིན་ས་རེད་ད་ལས་ཤི། ཨོ་ཁེ། ཨ་ནི་ཁ་ལག་ཟ་ཚར་ནས་མཇལ་ཡོང་། ཨ་ནི་མེན་འདི་རིང་ལས་ཀ་གཙོ་བོ་ག་བྱས་མེད་འདི་ཏིས་ནས་བསྟན་འོ། བཟོད་པ་ག་ཅི་མེན་གཙོ་བོ་འདི། ད་བཟོད་པ་གི་དེ་རིང་ཨིམ་པོར་ཊེན་ཊི་ལས་ཀ་དེ་ཁ་པི་ཡ་རེ་ཤི་ད་ཅི་ཁ་ཤི་པི་འདུག་ད། Clear the line. Earphone, earphone ལ་ད་དེ་ལ་ Earphone, earphone ཟེར། ཨོ་ཡ་ད་དེ་ཕོན་རེད། ཕོན་དེ་ཤ་དེ་མ་དེ་ར། Earphone དེ་ཤ། ད་ཡང་ཁོ་རང་ལ་ཡང་ཡིན། ཨོབས། ཨོ་ལ་ད་ཡང་མ་ཐེ་ནས་ལ་ལ། དེ་ག་རེད། This is color polish. ཨུ་ལུ་ལུ་ལས་ཞུ་སྟེ། ལེང་གུ་ཨེཇ་གང་ཙམ་ལིག་ད་ཡ་ཁོང་ཚོ། འདི་གང་ཡིན་ཟེར། Help. Help. Bonjour ལ་དེ་རིང་བཟོད་པའི་སྐྱ་རེད་བྱས་ན། སྐྱ་རེད་བྱས་ན་ད་ད་དེ་ཝའི་ཕའི་དེ་ཨོན་ཅིག་བྱས་དེ་སེ་ཊིང་ཅིག་སྤྲད་ལ་དེ་ནི། འདི་ཡོད། འདི་ཡོད་འདི་ག་རེ་ཝ་ཡར་གཅིག་པོ་མ་ཞིག་ཡོད་མ་རེད། རྡོག་རྡོག་དེ་སོ་སོ་ཉོ་དགོས་རེད། འདི་ནི་འདུག་སེ་རེད་ད། ད་ཕུ་རུ་ཡོད་ནས། ད་ཁ་ཚ་བའི་རྣམ་པ། དེ་ནང་ལ་ག་རེ་བླུགས་ཡག་དགོས་ཟེར། ག་རེ་བླུགས་ཡིན། ད་དགོང་དག་ཁ་ལག་འདུག་སེ་འགྲོ་རེད་བྱས་ན། ཨོ་ད་དེ་རིང་གི་བི་ཌིའོ་དེ་ནི་ད་ག་རང་ཡིན། ཨ་ནི་རེ་བ་ལ་ཁྱེད་ཚོ་ལྟད་མོ་ཆེན་པོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་གལ་སྲིད་ལྟད་མོ་ཆེན་པོ་བྱུང་བ་ཡིན་ན་ལའིཀ་བྱེད་ཡ་ཤེར་བྱེད་ཡ་ཨ་ནི་ཀོ་མེན་ཊི་སྤྲད་ཡ། ཨ་ནི་གསར་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། སོ་ཨ་ནི་ད་ག་རང་ཡིན། ཨ་ནི་ནེག་སི་ཊི་བི་ཌིའོ་ལ་མགྱོགས་པོ་མཇལ་ཡོང་གོ། བའི་བའི། ཚང་མ་ཚེ་རིང་།